ཏི་ར་ཨ་མ། ད་རྣམ་རྒྱལ་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་གནང་སབ་པོར་ཊི་བྱེད་མཁན་དེ་ཚོ་ར། གལ་སྲིད་རང་ཚོ་གི་རྣམ་རྒྱལ་གྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་ལྟ་ཡག་པོ་བྱེད་ཤིག་ར་ཨ་མི་གི། ཚང་མ་གི་ང་ལ་རྒྱབ་སྐྱོར་ཡག་པོ་བྱེད་ཤག་དེ་རིང་ཞོགས་ཀས་རང་བི་ཌིའོ་བླུགས་ར། དེ་རྒྱབ་སྐྱོར་བྱས་པ་ནང་བཞིན་ཡང་བསྐྱར་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། ཡ་ད་རྣམ་རྒྱལ་ག་པར་སླེབས་དེར་ད། ད་ང་ཊི་བེཊ་དཀར་པོ་ལ། ང་ག་དུས་སྐྲ་གཏུབ་ན་ཊི་བེཊ་དཀར་པོ་ལ་གཏུབ་གི་ཡོད། སྐྲ་བ་དཔེ་ཡག་པོ་གཏུབ་གི་དཔེ་བདེ་པོ་འདུག་དེ་བྱས་ནས་ངས་སྐྲ་གཏུབ་པ་ལས་ཊི་བེཊ་དཀར་པོ། ཨེ་བེག་རྫིག་པོ་ཅིག་གི་དུ་སུ་སྤྲད། འདི་ཚེ་རིང་གི་ཅོ་ཅོ་ལྷ་དབང་གིས་སྤྲད་རེད་ང་ལ། ལ་གིཕ་ཊི་རེད་ད། ད་ཁོ་སྐྲ་ག་དུས་ནས་ར་སྐྲ་ཞེ་ན་ཚོ་དཔེ་སྐྱིད་རག་གི་ཡོད་ཁོ་ལ། ཅིག་གཏུབ་ར་དེ་ཤུགས་ཁོ་གཏུབ་གི་རག་གི་ཡོད། ད་ཁོ་ལ་འོར་མོ་ལ་འོར་གཉིས་ཆ་གྲོགས་ཀྱི་མི་གཉིས་ཆ་སྐྲ་ཤ་རེད་འདི་རེད། དེ་རིང་ད་ཁོ་བ་ཅིག་སྐྲ་དེ་ཐུབ་པའི་རག་གི་ཡ། སྐེ་རགས་ཚོ་རེ་ལེན་ཆེ། ཡ་ད་སྙིང་རྗེ་དགུ་དེ་ཞིག་ད་ཡང་ཅི་ལན་འདྲེན་གི་འདུག་ད་ཤི་མེད་རོ་མེད། ཝེ་ཊིང་ལིས་ཊི་རེད་ཤག་ཝེ་ཊིང་མི་མང་པོ་ཅིག་ལོག་བཏང་སོང་། ཨ་ལེ་ག་ས། གྲོད་ཁོག་དེ་སྐོམ་སར། One, two, three. གྲོད་ཁོག་དེ་ག་རང་རེད། ཨ་ཙི། གཉིས་ཆ་བཟའ་ཚང་དང་ཁྱོ་ག་གི་སྐྱེ་དམན་དེ་དང་ཁྱོ་ག་དེ་དང་། ཡ་ད། དེ་ད་ཡང་། ཝེ། ཨི་སི་མ་ཨིལ་ཅིག་བྱེད། ཨི་སི་མ་ཨིལ་མི་འདུག་སྙིང་རྗེ་ཁོ་སེམས་པ་སྐྱོ་ཤག་ཁོ་འོ་ཅིག་སྐྲ་དེ་ཚོ་བར་ར། རང་ཡོད་ན་མེད་ན་གྲོགས་པོ་དེ་ཚོ་དོན་འགྲོ་གོ་ར་འོ་དེ་ཚོ། ད་ཚང་མ་བཟོས་ཤག་ད་སྐྲ་དཀར་ཡོད་གི་འདུག་སྙིང་རྗེ་རྒན་གོག་ཁ་ཤས། ད་དེ་ར་ཇ་བ་བུ་སྐྲ་བཀྲུ་དེ་ཤག་ཁྱེད་དང་། Oh my God. ཕོ་གསར་དེ་སུ་རེད་ལན་ཆེ། ཕོ་གསར་དེ་ངོ་ཤེས་དེ་ཁྱོད་ཚོ། ཨི་སི་མ་ཊི་ཡོད་ར། སི་མ་ཊི་ཡོད་རེད་ཡོད་ཤོད། ལོ་གྱོང་པོ་དེ་རེད་དེ་ལ་ག་འགྲོ་མ་ག་དེ་འགྲོ་ནི། ཨ་ཡ་ཁོ་ར་གྱོང་པོ་ལེགས་དེ་ཡ་ག་ལེ་འགྲོ་ལེ། དམར་པོ་ཆགས་ས། ཨེ་རྣམ་རྒྱལ། སྐྲ་ཡག་པོ་གཏུབ་འདུག་ད་ཁྱེད་དཀོན་མཆོག་སྐྲ་ཡག་པོ་གཏུབ་འདུག་འདི་ད་ང་ཁོ་ཚོ་གྲོགས་པོ་རུ་རྐང་མདུན་ནས་ར་སྐྲ་ཡག་པོ་གཏུབ་དགོས་ར་འོང་འདུག་ང་ཚོ་ཁ་ལག་ཟ་ག་གཡག་ཀེ་ཧྥེ་ལ་སླེབས་པ། ཨ་ནི་ད་ནང་ལོགས་འགྲོ་ར། ཝའོ་དེ་ད་ད། དེ་ཡང་ཤ་ཚ་བོ་དཔེ་བཟོས་ཤིག་དེ་ད་ད། ཨ་མ་ངས་ཁ་སང་འདི་མཐོང་སོང་ད་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་དེ། སྡོང་མོ་དང་སྡོང་མོ། ལེ། བཀྲ་ཤིས་ག་རེ་ཡིན་གྱི་ལེ་ར་བཀྲ་ཤིས་ཤོག་པ་རེ་ག་རེ། དེ། ད་འདི་ཁོང་ཚོ་གི་ཁའུན་ཊར་འདི་རེད་ལན་ཆེ། དཔེ་ཤ་ཚ་བོ་བཟོས་ཤིག་དེ། ནོ་ཨེན་ཊི་རི་ལབ་འདུག་ད་འདི་ནང་ལོགས་ཁི་ཆེན་ཡོད་རེད། ད་ཁ་སང་གོང་ས་མཆོག་གིས་ད་འཁྲུངས་སྐར་ལ་དེ་ལ་འདི་ཁྲིད་འདུག་ཨ་ད་དེ་ཇོ་ཡིས་ཨེ་ནི་ཝེ་སེ་ས་དེ་ལ་ཏཱ་ལའི་བླ་མ་གོང་ས་མཆོག་ག་ཅི་རེད་ད་དེ། Y is for གཡག་སང་སྤྱང་པོ་ཡོད་ཅེས་ཏེ། ཕོ་བྲང་པོ་ཏཱ་ལ་རི་མོ་དཔེ་ཡག་པོ་བྲིས་ཤིག་ད་ད། ཧང་སང་ཡག་པོ་ཅིག་བྲིས་ཤིག་ད་དེ་གཅིག་བསྡད་དེ་ཨོ། ར་ཇ་བ་པོ་ཅིག་བསྡད་ཤིག་ཨོ་བྲིས་ཡག་པོ་བྲིས་ནས། ད་དེ་འདྲ་ད་ད་ཨ་མ་ཡོད་ཀྱི་མྱོང་བ། ད་ངེད་ཀྱི་ཕེ་ཝ་རི་ཊི་ཁ་ལག་ཞིམ་པོ་ཅིག་དེ་ལ་རག་གོ་རེད་ད་ང་འོ་དེ་ཟ་ག་ལེན་དེ་རིང་ར། རྣམ་རྒྱལ་ང་གཉིས་ད་དེ་དེ་རེད། དེ་རིང་ཡང་རྣམ་རྒྱལ་ཊི་རིཊ་རེད་ཁ་ཅིག་ཡུ་ཊུབ་ཆེ་ནལ་འདི་བསྐོར་བ་ཅིག་ར། མི་100ལྷག་གིས་སབ་སི་ཀ་རའིབ་བྱེད་ཚར་འགྲོ་འདུག 100སླེབས་པ་དང་པེ་ཤ་ཁོ་སྤྲད་ཡིན་ར། རྣམ་རྒྱལ་ད་ད། ཁ་ལག་པར་མ་རེད་ཤི། རེད། ཁ་ལག་ག་ཟེར་རེད་ཁྱོད། ང་ད་ད་ག་བ་ལ་བསྡད་འདུག་མ་རེད་འགྲོ་རེད་ཡག་པོ་ར་འགེངས་མར་གོ་ཡིན། བུ་ཊན་ཐ་ལི་ཡོད་རེད། འདི་སྙིང་རྗེ་པོ་འདི་ཡོད་རྒྱབ་ལ་ད་ད་སིན་ག་འདྲ་ཡག་པོ་འདུག་ཨོ་དཔེ་ཡག་པོ་འདུག་སིན། ད་དེ་རིང་ཡག་རེ་སི་ཊོ་རན་གྱི་ཁ་ལག་ཅིག་ཟ་མྱོང་མེད་རོ། ད་དེ་རིང་ཅིག་ཟ་ལྟ་ཡ་རེད། ཁ་ལག་ག་འདྲ་ཞིམ་པོ་འདུག་མི་འདུག་རྣམ་རྒྱལ་ཅེས་ཟ་མྱོང་ཡོད་མ་རེད་དེ་ལ་ར། ཟ་མེད་ཟ་མེད་ང་ད་ཕར་སི་ཊི་ཊའིམ། ད་ཕར་སི་ཊའིམ་ང་དེ་ག་དུས་ན་དེ་ལས་ན་ར་དང་པོ། བུ་ཊ་ནིས་ཐ་ལི་ཡོད་ངེད་ཀྱི་ཕེ་ཝ་རི་ཊི་ར་ང་འོ་དེ་རང་ཟ་གི་ཡོད། འབྲུག་པ་དེ་ཐུག་ཡིན་ཟེར་འོ་དེ་རེད་འབྲུག་པ་ཁ་ལག་ཞིག་ག་བྲལ་ཡོད་ཡ། ད་རྣམ་རྒྱལ་ཕར་སི་ཊའིམ་ཟ་གོ་ར་དེ་ལ། ད་དེ་རིང་ཁོ་ཐ་ལི་ལྔ་རེད། ད་ད་ཡར་ཁོ་ཝེཇ་དེ་རེད། ཁོ་ཝེཇ་ར། འདི་ལ་ང་ཚོ་ཚང་མ་ད་ཧང་མོ་སི་ག་འདྲ་ད་ག་ལ་འོང་ད། ཚང་མ་ག་རེད། ལ་ད། ཁ་ལ་མེད་ལ་ད་དེ་ནི་ལ་ད་ནི། ཚང་མ་ཅིག་ལ་སོང་ང་ཁ་ལ་ད་ང་དེ་རིང་ཁ་ལག་དེ་ཞིམ་པོ་ཡོད་ན་ང་ཡང་རྟག་པར་ཟ་ག་ལེགས་རེད། ཅིག་ཁ་ལག་ཟ་ནི་ཞིམ་པོ་མེད་ན་ང་ཟ་གི་མ་རེད། གོ་བ་ཡིན་ནི་འདི་རེད། དེ་སྔོན་ལ་ང་ཚོ་ཨ་ན་ཟ་ཁང་འགྲོ་གི་ཡོད། ཨ་ན་ཟ་ཁང་ཁ་ལག་ཅིག་སྤྲད་ཟེར་དེ་མ་ཅིག་ད་གྲོད་ཁོག་ལྟོགས་བསྡད་ན་ར་དེ་ནི་ཁ་ལག་ག་ཚོད་སྡུག་ཅག་ཡོད་ན་ར་དཔེ་ཞིམ་པོ་མཐོང་གི་རེད། ག་ཚོད་མ་ཨ་ན་ཟ་ཁང་ཅིག་འགྲོ་ཡིན་པ་ཁོང་ཚོ་གསུམ་ཁ་ལག་དེ་འདྲ་ད་ལ་སྤྲད། ཨ་ན་ཟ་ཁང་དེ་གཡུག་བཞིན་པ། ད་དེ་རིང་འདི་ན་ད་དེ་རིང་འདི་ན་ཅིག་ལྟ་ཡ་ར་ཁ་ལག་ག་འདྲས་འདུག་ག་འདྲས་འདུག་ད། ཨ་ནི། ཡིན་ཡ་ད་ང་རང་གཉིས་ཀྱི་བེ་སི་ཊི་དེ་མོ་མོ་ཊི་བེ་ཊི་རང་རྣམ་རྒྱལ། ཨོ་མོ་མོ་ཊི་བེ་ཊི་རེད། དེ་རིང་ མོ་མོ་ཊི་བེ་ཊི་ད་ང་གཉིས་ཀྱི་ཕེ་ཝ་རི་ཊི་རང་གི་ཁོ་ཁ་ལག་ཡིན་ན་ར་ངའི་ཁ་ལག་ཡིན་ན་གྲོད་ཁོག་རྒྱག་རྒྱག་ཅིག་ཞིམ་པོ་ཅིག་མིལ་དེ་ཚོ་དཔེ་ཡག་པོ་ཡོད་ར། ཞིམ་པོ་དཔེ་ར། པ་ཊི་ད་མོ་མོ་ཊི་བེ་ཊི་སྤྱི་ཟླ་8་པའི་ཏ་རིག་1་བར་དུ་སྒོ་རྒྱག་ཤག་ཨ་ནི་ཁོ་ཚོ་ཡི་གུང་སེང་བཏང་དགོས་ར་ཡ། ང་གཉིས་ཡོད་དཀའ་ལས་ཁག་ཡ་བྱོས་ད་ག་བ་ས་འོང་ར་ངས་གཡག་དཔེ་ཞིམ་པོ་ར་ལེན་པ་དེ་རིང་ངས་ཁོ་ལ་གཡག་ཁྱི་ལེན་པ། ད་གཡག་ཁ་ལག་ག་འདྲས་འདུག་དེ་ར། མ་རེད། རེད། གཡག་ཁ་ལག་ཅིག་ཡོད་དེ། ཞིམ་པོ། ད་ཁ་སང་ངས་ཀ་ཅིག་ལོག་ལྟ་ཡིན་ན་ནི་ཁ་ལག་ཟ་ཁང་ཅིག་ལ་འགྲོ་ཡིན་ར། ཨ་མ་ཁ་ལག་ཐར་ཌི་ཀ་ལ་སི་སྒོ་ནས་འགྲོ་ཡ་ཁོ་ར་མ་རེད། ཟ་ཁང་མིང་ངས་ལབ་མེད་ར། ད་ཁྱབ་བསྒྲགས་ཡི་བྱས་མེད། ཁ་ལག་ཐར་ཌི་ཀ་ལ་སི་ཐར་ཌི་ཀ་ལ་སི་དེ་ཟ་གི་ཡོད། ཁ་ལག་ཚང་མ་རྙིང་པ། ཀྲིང་མོ་ནང་ལོགས་གང་ཚ་རྙིང་པ། ཨ་ནི་ཁ་ལག་ཁོ་ར་མོག་མོག་རྙིང་པ། ཤ་ཡི་ཉུང་ཉུང་ཅུང་མི་ཤི་མི་འདུག་ཁ་ལག་ལ་བྲོ་བ་མེད་དགོས་ཡ། ང་ཚོ་པེ་ཤ་ཡོད་པ་བས་ཆོག་སྒོར་མོ་93་སུ་ཕབ་ཟེར་ར་ཡ། ཁ་ལག་ཞིམ་པོ་མ་བྱུང་འདི་མ་ཁ་ལག་བཏང་ ཁ་ལག་ཞིམ་པོ་མེད་ན་པེ་ཤ་འདི་འདྲ་སྤྲད་ན་ག་ཅིག་དགོས། པེ་ཤ་ད་སྤྲད་དགོས་ཡོད་ར་རྣམ་གྱི་ཁ་ལག་ང་ཚ་ནི་པེ་ཤ་སྤྲད་དགོས་ཡོད་ཡིན་དོ་ཁོ་ཚོ་ཀྲིང་མོ་འདི་བེད་ཁོ་ར་རྡོག་ཉེ་མཐོང་ར། ཀྲིང་མོ་གི་པེ་ཤ་ལེན་མ་སྟ། དོ་དོ་ཀྲིང་མོ་པེ་ཤ་ལེན་ད་འདི་ད་སྒོར་མོ་100་ཚ་ཡིན་གྱི་ད་108་ཡོད་གྱི་ད། ང་མ་གི། ཁ་ལག་ཡོད་རིང་པོ་ཞེ་ན་ཚུགས་ལེན་སྐད། ཅོ་ལོ་ཨོ་ཁེ་ད་ཡ་ཡ་ནི་ད་ལྟ་གོ་གཡག་ག་ཅིག་ག་འདྲ་འདུག་ར། ཨོ་ད་དེ་ཝེཇ་ཐ་ལི་ལས་སོ་རྣམ་རྒྱལ་ག་ཅིག་ཁ་ལག་དུས་ད་ནང་ཞིམ་མདོག་གོ་ད་ཅི་བྲོ་བ་ད་གོ་ར། ཡ་ཡ། ཞིམ་མདོག་གོ་ཟུག་ཡིན་དང་། ངས་ཅི་ད་ཞིམ་པོ་ཡོད་རེད་ང་རྟག་པ་དེ་ག་རང་ཟིག་ཡོད། འདི་འདི་རེད་ཨེ་མ་ད་སེ་རྣམ་རྒྱལ་དཀྱིལ་མ་ལ་བཞག་དཀྱིལ་མ་ལ་བཞག་ལ་བཙོག་པ་ཞིག་ད་ཁ་མེད་དེ་བཞག་ཤོག་མཉམ་དུ་ཤེར་བྱེད་ལ། ས་འོ་ང་ད་ངས་ཅི་ད་ཕུལ་བུ་ཊ་ནི་སི་ར་ཧོ་གི་ཡ། ཤ་སྐམ་ད་ཟེ། ཨེ་མ་ད་ཟེ། ཨ་ནི་ཁ་ཤས་ཕིང་སབ་ཅི་འགྲོ་ཅི་འདུག་ཨ་འདི་ཤ་རེད། འདི། འདི། སྐྱེ་བ་ད་ཟེ་རེད། ཨ་མ་ཁོ་གི་ཕེ་ཝ་རི་ཊི་ཧ་གི་ཡ་ད་ཟེར་ད། ད་ངས་མེ་ཏྲམ་ག་འདྲས་ཟ་དེ་ཤི་ད་ད། ད། སྟོང་པ་སྟོང་རྐྱང་བཟོ་ཤི་རྐང་པ་ཀི་རུམ་གོན་དེ་ད། ངའི་ཕེ་ཝ་རི་ཊི་རེད་དེ་ད། ང་ད་སྔོན་མ་ནས་ཟ་ཡོད་ད། རྣམ་རྒྱལ་དེ་མ་དང་པོ་ར། རེད། ཁ་ལགས། ཆོས་ཤིག་ད་དེ། འདྲེ་དེ་ཐེ་བ་ཡོད་ན་ད་དེ་ཡི་ཟ་དུ་ཟ་ད་འདྲེ་བཟོ་ཟ། སློང་བ། ད་ང་ལག་ཅིག་ཏུ་ཁོ་ར་ད་བུ་རི་ལྟར་སྟོང་པ་བཟོས་བ་མ་ཟད་ར་ད་ཅི་ཤུ་ཅི་ན། ངའི་ག་ཅིག་ཨེ་མ་ད་སེ་ག་རེ་གར་ས། སྐྱེ་བ་ད་སེ་གོ་སྙོམས་པ་རུ་སྟོང་པ་དང་སྐུ། ཨ་ནི་ག་འདྲ་བྱུང་སོང་ད་ཁ་ལག་ཁ་ལག་ལེན་ལེ། ཁ་ལག་ག་འདྲ་བྱུང་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཝེཇ་ཐ་ལི་དེ་དཔེ་ཞིམ་པོ་བྱུང་སོང་། སྐྱོན་གར་དུ། ད་སྐྱོན་ལབ་མི་འདུག་འགྲིག་ཤག་ཝེཇ་ད་པ་ཨོ་ཁེ་རེད་དེ། ཝེཇ་ད་པ་ཨོ་ཁེ་རེད་དེ། སབ་ཇི་སྣ་ཁ་གཉིས་མི་ཞིམ་པོ་ཡིན་ནའི་ཝེཇ་ལ། ཁོ་ལ་ཡང་དམིགས་བསལ་དུ་ཤ་ཡོད་དེ། ང་ཡང་དེ་དེ་ལ་ག་ཞིག་ལབ་པ་ཡིན། འདྲེ་ཚོགས། ད་ང་ཚོ་ནང་ནས་ག་དུས་ལིག་ར་རྣམ་རྒྱལ་རྟག་པ་འདི་ཚེ་གོ་དཔེར་ལུགས་ཚེ་ཨ་གྱོ། ད་དེ་143། 144། 145། 46། 47། 48། 49། 50། ཨོ་ཁེ། འདི་ཅལ་རྟག་པ་ཁོ་འདི་ཡིན་གཅིག་མིན་གཅིག་རྩེ་ཐོ་བ་ཅིག་ར་ཨོ་ཁེ་ཨ། ད་འདི་ཡང་སྐྱེས་པ་སྙིང་རྗེ་མོ་དཔེ་ཡོད། གྲོད་ཁོག་ཀྲབ་ཀྲབ་ཅིག་ད་ཁོ་རྗེས་འདྲི་བྱས་ནས་སྐམ་པོ་བཟོས་གྱུར། ཨ་མ་རྣམ་རྒྱལ། ཉེ་བ་ཉེ་བ། ཁོ་ཅི་ཉེ་བ། ག་ལ་ཟ་ར་ང་གཉིས་གོམ་པ་གན་ལེན་པ་ནང་ཕ་གི་ནི་ཨ་མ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 ། སི་ ཟི་ལིང་གར་ནི་ནང་བར་དུ་གོམ་པ་གན་ནི་ཡིན། ད་ནང་དེ་འགྲམ་ལ་ཡོད་རེད། རྣམ་རྒྱལ། ཁྱོད་ག་ཅིག་སར་པ་རའི་ཛི་ཁྱོད་ག་རེ་ཉོས་ཡིན་པ་འོ་དེ་ལབ་མ་ས། ཁ་ས་སར་པ་རའི་ཛི་ཅིག་ཡོད་འོ་དེ་ལབ་མ་ས། ངས་ཉོ་རྒྱུ་དེ། ཡུ་ཊུབ་ཆེ་ནལ་ཆེད་དུ་རྔན་པ་ཅིག་ཉོས་རེད། ཨ་ལ་ཡིན་ཆེ་གོ་ཡིན། ཡུ་ཊུབ་ཀྱི་ཆེ་ནལ་གྱི་ཆེད་དུ་14་Plus མོ་བཱའིལ་གསར་པ་ཉོས་ཡིན། རྐང་པ་ད་ད་མ་ཡོད་ཡོད་དུ་ད་ད་ཨ་མ་མ་མ་ཞུ་ཡོད་ཨ་མ་རྣམ་རྒྱལ་གྲོད་ཁོག་སྐོམ་བྱེད་ཀྱི་སྐོམ་པོ་ཡོད་ཅེས་ཞིག་ག་རེ། Oh my God. ཡིན་གྱི་མ་རེད་ད་དེ་འདྲའི་སྐམ་པོ་ད་ཨོ་ལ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 ། ད་འདི་ད་འདི་འདི་ལགས། ད་ལགས་འདི་གཅིག་པུ་ལགས། དེ་འདྲ་མ་བྱེད། རྟག་པ་བྱེད་ཀྱི་ཡོད། ཨོ་འདི་རེད། ད་ངས་ཏུར་དང་ཁོ་ཏུར། འདི་པ་ལ་ཡུ་ཊུབ་བི་ཌི་ཡོ་བཟོས་དེ་རེད། ད་དེ་རིང་རྣམ་རྒྱལ་ང་གཉིས་ད། ད་ཅི་ཁ་ལག་དེ་ས་ར་ཡ། གྲོད་ཁོག་རྒྱག་དང་མ་རྒྱག་རྒྱག་ར་རྣམ་རྒྱལ་ང་གཉིས་ཀྱི་གོམ་པ་རྒྱག་བསམ་བློ་བཏང་ཡིན་པ། དེ་ཤི་ད་ལ་ད་ཀྱི་ཅག་ད་ཁོ་གྲོད་ཁོག་ན་ཤི་ད། གྲོད་ཁོག་ན་སོང་ང་། ག་ཚོད་ཅིག་རྒྱག་ད་ག་ཚོད་ཅིག་150་ཅེས་ཕ་གི། ཉེ་བ་ད་ཡིན་པ། དེ་མིན་ང་ལ་གོ་ཡོད་རྣམ་རྒྱལ་ཁྱོད་རང་ཚོ་འདི་ནང་ལ་ཡོད། འདི་ནང་ལ་ཡོད། བེག་ཁྱེར་ནས་རྒྱུག་ཡ་བཱའི་བཱའི། ཕོན་ཁྱེར་མེད། ཡ་ཁྱེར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 །